ལགས་སོ། དེ་ནས་ད་དེ་རིང་བཞི་པ་དེ། གཙོ་སྐྱོང་བས་དྲི་བ་རྣམས་རིམ་བཞིན་སྤྱན་འབུལ་ཞུས་པ་དང་ཆབས་ཅིག་ངག་ཐོག་ནས་སྙན་སྒྲོན་ཞུས་ཏེ་སྐུ་མགྲོན་མཆོག་ནས་བཀའ་ལན་གནང་རྒྱུ་ཟེར། འདི་ནས་དྲི་བ་སྙན་སྒྲོན་ཞུ་ཆོག་པ་ཞུ་ཡིན། དྲི་བ་དང་པོ། བོད་དོན་གླེང་སྟེགས་ཁང་སྐབས་12པའི་སྐུ་མགྲོན་ཨང་དྲུག་པ་དགེ་བཤེས་ཚེ་རིང་ཆོས་འཕེལ་ལགས་མཆོག་ཚོགས་པ་དེ་ནང་དུ་སྐུ་མགྲོན་དུ་ཕེབས་པར་དགའ་བསུའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དྲི་བ་ཞུ་རྒྱུར། ཕྱིའི་ལུས་ལ་བརྟེན་པའི་སྡུག་བསྔལ་སེལ་བར་ཚན་རིག་གིས་ད་བར་ཕན་ཐོགས་ཆེན་པོ་བྱེད་བཞིན་ཡོད་ཀྱང་ནང་སེམས་ཀྱི་དཀའ་སྡུག་བསམ་བློ་གཏོང་སྟངས་ཁོ་ནར་བརྟེན་ནས་གདོང་ལེན་བྱེད་དགོས་སྟབས། མིའི་བྱམས་བརྩེ་སོགས་གོ་མཐོར་གཏོང་རྒྱུ་ནི་མིའི་སྤྱི་ཚོགས་ནང་བདེ་སྐྱིད་ཀྱི་རྩ་བ་མེད་དུ་མི་རུང་བ་ཞིག་ཡིན། དེ་ལྟར་ཚན་རིག་པས་ནང་པའི་སེམས་ཁམས་རིག་པ་ལ་རྟོག་ཞིབ་དང་ལྷག་པར་དུ་ཡ་རབས་བཟང་སྤྱོད་ལ་དོ་སྣང་བྱེད་བཞིན་ཡོད་པ། དེ་བཞིན་དུ་སྙིང་རྗེའི་བསམ་པ་སྦྱོང་ཚུལ་སོགས་ལ་དོ་སྣང་བྱེད་དགོས་པའི་སྐོར་ལ་ལམ་སྟོན་ཞིག་ཡོང་བ་ཞུ་ཟེར་དྲི་བ་བཏང་གནང་མཁན་དེ་སྒྲ་སྒམ་ཆེད་ལས་པ་དུས་རབས་གསར་པ་ལ་གུས་བཀུར་དང་བཅས་སུ་བཀའ་དྲིན་ཆེ། འོ་ལགས་སོ། དུས་རབས་གསར་པ་ལགས། ཐུགས་རྗེ་ཆེ། ད་སྤྱི་ཡོངས་ཀྱི་ད་ལྟ་ཁྱེད་ཀྱིས་གསུངས་པ་དེ་ངས་གོང་དེ་ལ་མང་ཆེ་བ་ཅིག་ཞུས་ཟིན་པ་ཡིན། ཨ་ནི་ཚན་རིག་པ་ཁོང་ཚོ་གིས་ད་ཕྱི་ལོགས་ཀྱི་དངོས་པོའི་ཐོག་ནས་ད་ཡར་རྒྱས་དཔེ་མ་སྲིད་པ་བཏང་བཞིན་ཡོད་རེད། ཨ་ནི་ཕྱི་ལོགས་ཀྱི་མཐུན་རྐྱེན་དེ་ད་ཞེ་པོ་ཅིག་སྔར་དང་མ་འདྲ་ངེས་སྟབས་བདེ་བོ། ད་ག་རེའི་ཐོག་ལ་ཡིན་ན་ཡང་མང་པོ་ཞེ་པོ་ཅིག་བསྐྲུན་བཞག་ཅིག་ཆགས་བསྡད་ཡོད་རེད། ཁྱེད་རང་དེ་ནས་གསུངས་བཞག་ད་ཡིན་ན་ཡང་ཕྱི་ལོགས་ཀྱི་ཡར་རྒྱས་ཇི་ཙམ་འགྲོ་བ་དེ་ཙམ་གྱིས་ནང་གི་སེམས་དེ་ཡར་རྒྱས་ཀྱི་བཏང་མ་ཐུབ་པ་ཡིན་ན། ཨ་ནི་ནང་གི་སེམས་དེ་དམིགས་བསལ་གྱི་ཅིག་དཀའ་ངལ་བཟོ་རོགས་འགྲོ། སྡུག་བསྔལ་བཟོ་རོགས་འགྲོ། དེ་འདྲའི་ཆགས་འགྲོ་བ་གི་ཉེན་ཁ་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ཨ་ནི་ཁྱེད་གསུངས་པ་ནང་བཞིན་བྱས་ནས་ཨ་ནི་ནང་གི་སེམས་ཀྱི་ཞི་བདེ་ཟེར་ཡ་དེ་ཡོང་བ་ལ་ཨ་ནི་བྱམས་པ་དང་སྙིང་རྗེ་དང་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་བཟོད་བསྲན་དང་ཨ་ནི་བཟོད་པ་ཟེར་ཡ་དེ་དེ་ཚོ་འདི་ད་མེད་དུ་མི་རུང་བ་ཅིག་རེད། དེ་ཚོ་མེད་པ་ཡིན་ན་ཨ་ནི་ང་ཚོ་གི་སེམས་དེ་ག་དུས་ཡིན་ན་འཁྲུག་འགྲོ་ཡ་ཅིག་ཆགས་ཀྱི་ཡོད་རེད། དེའི་སྒང་ལ་གང་དུ་ཞུས་ཡོད། ཨ་ནི་གཙོ་བོ་དེ་ང་ཚོ་སེམས་འཁྲུག་བཅུག་མཁན་ཅིག་དེ་འདོད་རྔམ་ཟེར་ཡ་དེ་ཆགས་བསྡད་ཀྱི་ཡོད་རེད། འདོད་རྔམ་ཟེར་ཡ་དེ་ད་ཨ་ནི་ང་ཚོ་ཕྲག་དོག་དང་ཨ་ནི་འགྲན་སེམས་ཟེར་གྱི་རེད་བ། ད་དེ་གསུམ་གྱི་དབང་གིས་ཨ་ནི་ང་ཚོའི་སེམས་ལ་གནོན་ཤུགས་ཟེར་ཡ་དེ་སླེབས་ཀྱི་ཡོད་རེད། སི་ཊེ་སི་ཟེར་ཡ་དེ་སླེབས་ཀྱི་ཡོད་རེད། ད་དེའི་དབང་གིས་ཨ་ནི་སེམས་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་འདོད་རྔམ་ཟེར་ཡ་དེ་དང་ཨ་ནི་ཕྲག་དོག་ཟེར་ཡ་དེ་ཚོ་འདི་ཤུགས་ཆུང་རུ་གཏང་དགོས་ཡ་དང་ཨ་ནི་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ཚོ་འདི་ཤུགས་ཆེ་རུ་གཏང་དགོས་ཡ། དེ་ཚོ་ཤུགས་ཆེ་རུ་ཅིག་བཏང་ཐུབ་པ་ཡིན་ན་ཨ་ནི་ཁོ་ཕར་ཕྱོགས་ཀྱི་སེམས་བྱུང་གི་སྡུག་པ་དེ་ཚོ་གི་རང་བཞིན་དུ་མར་མེད་པ་ཆགས་འགྲོ་དུས་ཨ་ནི་སེམས་ཀྱི་ནང་ལ་ཞི་བདེ་ཁོ་ཡོང་ཡོང་མ་འགྲོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ཙམ་པ་དེ་ཚོ་དེ་ཁ་ཐུག་ལས་སླ་བོ་ཅིག་མ་རེད། ལམ་སང་ལམ་སང་ཅིག་མགྱོགས་པ་མགྱོགས་པ་ཅིག་དེ་བྱམས་པ་དང་སྙིང་རྗེ་དང་ཨ་ནི་བཟོད་བསྲན་དང་དེ་ནས་ཕྲག་དོག་དང་འགྲན་སེམས་དེ་ཚོ་མེད་པ་བཟོ་ཐུབ་ཡ་དེ་འདྲ་ཅིག་མ་རེད། དེ་ཚོ་དེ་ང་ཚོ་དང་པོ་སྔོན་ལ་སྦྱོང་བརྡར་ཁྲིད། དེ་ཚོ་དེ་སློབ་སྦྱོང་བྱེད། དང་པོ་ངོས་ཟིན་པ་བྱེད། ངོས་ཟིན་ཚར་བའི་གི་རྗེས་ལ་ཨ་ནི་ཁོ་ག་ལེ་དེ་ཚོ་སྐོར་ལ་ང་ཚོ་སྦྱོང་བརྡར་ཁྲིད་རེད་བ། དེ་ཚོ་སྦྱོང་བརྡར་ཁྲིད་འོང་དུས་ཙམ་པ་ལ་ཨ་ནི་ཁོ་ག་ལེ་ག་ལེ་ཁོ་ཡར་རྒྱས་འགྲོ་ཡ་ཡོད་པའི་གི་རང་བཞིན་ཅིག་ཆགས་བསྡད་ཡོད་རེད། ཨ་ནི་གོང་དུ་ངས་ཞུས་པ་ནང་བཞིན་བྱས་ནས་མི་རྟག་པའི་ངོ་བོ་ཅིག་ཡོད་པ་ཡིན་སོང་ཙང་ཁོ་ལ་འགྱུར་བ་འགྲོ་ཡ་ཡོད་ངེས་ཅིག་ཆགས་བསྡད་ཡོད་རེད། འགྱུར་བ་འགྲོ་ཡ་ཡོད་ངེས་ཅིག་ཡིན་དུས་ཙམ་པ་ལ་དེ་ལ་ཨ་ནི་འགྱུར་བ་འགྲོ་བའི་གི་ཐབས་ཤེས་ཐབས་ལམ་དེ་འདྲའི་བསྟེན་ནས་ཨ་ནི་ང་ཚོ་སེམས་ལ་སྦྱོང་བརྡར་སྤྲད་པ་ཡིན་ན་སེམས་བྱུང་སྡུག་པ་དེ་ཚོ་འདི་སེམས་བྱུང་ཡག་པའི་གི་ཡག་པ། སེམས་བྱུང་སྡུག་པ་དེ་ཚོ་འདི་མར་ཤུགས་ཆུང་རུ་འགྲོ་ནས་སེམས་བྱུང་ཡག་པ་དེ་ངོ་བོ་གོང་འཕེལ་དུ་འགྲོ་ཐུབ་པའི་གི་རེ་བ་ཆེན་པོ་ཞུ་གི་ཡོད་རེད། དེ་འདྲའི་ཙམ་པ་ལ་གཙོ་བོ་དེ་ད་དང་པོ་སྔོན་ལ་སེམས་བྱུང་དེ་ཚོ་སྐོར་ནས་སློབ་སྦྱོང་བྱས་ནས་ཨ་ནི་སློབ་སྦྱོང་བྱས་ནས་ཡག་ག་རེ་འདུག་སྡུག་པ་ག་རེ་འདུག་དེ་ངོ་འཕྲོད་པ་བྱས་ནས་ཨ་ནི་སྡུག་པ་དེ་ཚོ་དེ་ཡར་ཤུགས་ཆེན་པོ་མི་ཡོང་བའི་ཐབས་ཤེས་བྱེད་ཡ་དང་ཨ་ནི་ཡག་པ་དེ་ཚོ་དེ་ཤུགས་ཆེ་རུ་ཡར་བཏང་ཐུབ་པའི་གི་འབད་བརྩོན་གནང་བ་ཡིན་ན་ཨ་ནི་ག་ལེ་ག་ལེ་རིམ་པས་རིམ་པས་སེམས་ལ་ཞི་བདེ་རང་བཞིན་གྱིས་ཡོང་བསྡད་པ་ཨོ་དེ་འདྲ་ཅིག་ཡོང་གི་ཡོད་རེད་ཟེར་ནས། ད་ཁྱེད་ཀྱིས་དེའི་སྐོར་ལ་ད་ངས་སྤྱི་བཏང་གི་མང་ཆེ་བ་གོང་དུ་ལ་ཞུས་ཚར་སོང་། ཨོ་དེ་འདྲ་འདྲ་ཅིག་དྲི་བ་ཅིག་ཡིན། ལགས་སོ། དགེ་བཤེས་ལགས་བཀའ་དྲིན་ཆེ། སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ཨ་ནི་དྲི་བ་གཉིས་པ་སྙན་སྒྲོན་ཞུ་ཆོག་པ། དྲི་བ་གཉིས་པ། བོད་དོན་གླེང་སྟེགས་ཁང་སྐབས་12པའི་སྐུ་མགྲོན་དྲུག་པ་དགེ་བཤེས་ཚེ་རིང་ཆོས་འཕེལ་ལགས་མཆོག་ལ་དགའ་བསུའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་བཀའ་འདྲི་ཞུ་རྒྱུར། ནང་པའི་སེམས་ཁམས་རིག་པའི་ལྟ་གྲུབ་དང་དེང་དུས་ཀྱི་ཚན་རིག་དབར་མཉམ་འབྲེལ་གྱི་ནུས་པའི་ཐོག་ནས་ཤེས་བྱ་ཡར་རྒྱས་འགྲོ་བ་དང་། དེ་ལ་བརྟེན་ནས་འགྲོ་བ་སྤྱིའི་བདེ་དོན་ལ་སྨན་པའི་ ཞབས་འདེགས་གང་དག་སྒྲུབ་ཐུབ་པ་དང་། དེང་སྐབས་ཚན་རིག་གི་གྲུབ་དོན་ལས་ལས་བྱ་གང་དག་ནང་པ་ཚོས་ལེན་རྒྱུ་ཡོད་པའི་སྐོར་བཀའ་ལན་ཞིག་ཡོང་བ་ཞུ། ཨ་ནི་དྲི་བ་བཏང་གནང་མཁན་དེ་ང་ཚོའི་བོད་དོན་ལས་འགུལ་ཁང་གི་སློབ་སྟོན་པ་རྒན་ལྡེ་མིག་ལགས་རེད་ཤག་བཀའ་དྲིན་ཆེ་ཞུ་གི་ཡོད། ལགས་སོ། ཨོ་ལགས་སོ། ལྡེ་མིག་ལགས་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་གི་དྲི་བ་དེ་ཡག་པོ་འདུག་ད་སྤྱིར་བཏང་གི་ཚན་རིག་པ་གིས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་ནི་གཟུགས་ཅན་གྱི་དངོས་པོའི་ཐོག་ནས་ཡར་རྒྱས་དཔེ་མ་སྲིད་པ་ཅིག་བཏང་བཞིན་ཡོད་རེད། ད་དེ་ཚོ་དེ་འགྲོ་བ་རྣམས་ཀྱི་ཨ་ནི་ཕྱི་ཡི་དངོས་པོའི་གི་བདེ་སྡུག་སེལ་བའི་ཐོག་ནས་ཕན་ཐོགས་ཆེན་པོ་ཅིག་ཆགས་བསྡད་ཡོད་དེ། ང་ཚོ་ད་མིག་མཐོང་ལག་ཟིན་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་སྡུག་པ་ཕྱོགས་ནས་ཅིག་བཤད་པ་ཡིན་ན་ནི་ཡང་ང་ཚོ་འཛམ་བུ་གླིང་ཐད་ལ་ཆག་འཇིག་གི་ཉེན་ཁ་དེ་འདྲའི་ཅིག་བཟོ་བཞག་པ་ཅིག་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་དེ། ད་སྤྱི་ཡོངས་ཀྱི་ད་ཁ་ཐུག་ཁ་ཐུག་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོ་འགྲོ་བ་མིའི་གི་ཕྱི་ལོགས་ཀྱི་དངོས་པོའི་ཐོག་ནས་ཀྱང་བདེ་སྐྱིད་བསྐྲུན་བསྡད་ཡ་གི་ད་ཅིག་སྲིད་པོ་འདྲ་བོ་ཅིག་རེད། ད་ང་ཚོ་ནང་པ་སངས་རྒྱས་པ་དེའི་ནང་ནས་དམིགས་བསལ་གྱི་བོད་བརྒྱུད་ནང་བསྟན་གྱི་སེམས་ཁམས་རིག་པའི་གི་སྐོར་དེ་ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོ་འགྲོ་བ་མིའི་ནང་ལ་ཕར་རྒྱ་ཆེ་རུ་ཀྱང་ཨ་ནི་བཏང་ཐུབ་པ་ཡིན་ན། དཔེར་ན་ད་སློབ་གྲྭ་གི་ཁག་དེ་འདྲའི་གི་ནང་ལོགས་ལ་སློབ་ཚན་འདྲ་བོ་ཕར་འཇོག་ཐུབ་པ་ཡིན་ན། ཨ་ནི་སྤྱིར་བཏང་གི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རྒྱ་ཆེ་བཞེས་གནང་ནས་ང་ཚོ་སེམས་ཁམས་རིག་པའི་གི་སྐོར་དེ་ཨ་ནི་འཛམ་བུ་གླིང་གི་སློབ་གྲྭ་ཆེན་མོ་དེ་ཚོ་ནང་གི་སློབ་ཚན་ལ་བཞག་ཐུབ་ཡ་གི་ཐུགས་རེ་དང་ཨ་ནི་མང་པོ་ཅིག་གནང་གི་ཡོད་རེད་དེ། ད་ལྟ་ད་ཡག་པོ་ཅིག་ད་ལྟ་ཞིག་འཇོག་ཐུབ་མེད་རེད། ད་དེ་ཚོ་དེ་ཡག་པོ་ཅིག་འཛམ་བུ་གླིང་གཅིག་གི་སློབ་གྲྭ་གི་ནང་ལོགས་ལ་སློབ་ཚན་ཅིག་འཇོག་ཐུབ་པ་ཡིན་ན། ཨ་ནི་ཡང་མང་པོ་ཅིག་ལ་ཕན་ཐོགས་ཡོང་བ་དེ་བརྒྱ་ཆ་100་ཐམ་པ་འདྲ་བོ་ཅིག་རེད། དེ་ག་རེ་ཟེར་ན་གཙོ་བོ་དེ་ཨ་ནི་ཕྱི་ལོགས་ཀྱི་དངོས་པོའི་གི་ཡར་རྒྱས་བཏང་བ་ནང་བཞིན་ཅིག་ནང་བསམ་བློའི་ཐོག་ནས་བསམ་བློ་འཁོར་སྟངས་ཨ་ནི་སེམས་དེ་སྦྱོང་བརྡར་སྤྲད་ནས་སེམས་ཀྱི་དཀའ་ངལ་དེ་སེལ་ཡ། སྤྱིར་བཏང་གི་ཚན་རིག་པའི་གི་ཕྱི་ལོགས་ཀྱི་གཟུགས་ཅན་གྱི་དངོས་པོ་དང་ཕྱི་ལོགས་ཀྱི་ཐོག་ནས་དཀའ་ངལ་སེལ་ཡ། ནང་པའི་གི་སེམས་ཁམས་རིག་པའི་ཐོག་ནས་ནང་ལོགས་ཀྱི་དཀའ་ངལ་དེ་སེལ་ཐུབ་པ་དེ་དེ་འདྲ་བྱས་པ་ཡིན་ན་ད་འགྲོ་བ་སྤྱི་ལ་སྨན་པའི་གི་ད་བདེ་དོན་ཡོད་ན་མེད་ན་ཅིག་ད་དེ་རེད་བ། དེ་ཙམ་པ་ལ་ད་སྤྱིར་བཏང་གི་ཚན་རིག་པ་དང་ཨ་ནི་ནང་པའི་གི་དགེ་འདུན་པ་དེ་ཚོ་མང་པོ་ཅིག་གིས་ཨ་ནི་དེ་ཚོ་སྐོར་ལ་བགྲོ་གླེང་རབ་དང་རིམ་པ་ད་གནང་བསྡད་པ་དང་གནང་བཞིན་པ་གནང་ཟིན་པ་དང་ཨོ་དེ་འདྲ་ཆགས་བསྡད་ཡོད་རེད་བ། ད་དེ་ཚོ་གི་དཔེ་མ་སྲིད་པའི་གི་ད་ལས་གཞི་ཆེན་པོ་དེ་འདྲ་ཅིག་སྤེལ་ཐུབ་པ་ཡིན་ན། དེ་ལས་རྒྱ་ཆེ་ཆེ་སེ་ཕར་སྤེལ་ཐུབ་པ་ཡིན་ན། འཛམ་བུ་གླིང་སྤྱི་ཡོངས་ལ་ཕར་བསྙབ་ཐུབ་མཁན་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་ནི་ད་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་སྤྱི་ལ་ཞབས་འདེགས་རླབས་ཆེན་པོ་ཅིག་བཞག་ཐུབ་པ་དེ་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་སྲིད་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་ད་སྤྱི་ཡོངས་ཀྱི་ང་ཚོ་བོད་པ་ཚོ་ལ་འགན་དམིགས་བསལ་ཅིག་ཡོད་རེད། དེའི་ནང་ནས་ཨ་ནི་བོད་པའི་གི་དགེ་འདུན་པ་རྣམས་ལ་འགན་དམིགས་བསལ་ཅིག་ཡོད་རེད། དེ་ཚོ་སྐོར་ལ་ཤུགས་རྒྱག་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། ཨོ་དེ་ནས་ཕྱི་ལོགས་ཀྱི་སློབ་གྲྭ་ཆེན་པོ་དེ་ཚོ་དང་འབྲེལ་བ་བྱེད་ཡ། ད་དཔེར་ན་ད་ལྟའི་ཆ་ལ་ཨ་རིའི་ནང་གི་ཨེ་མོ་རི་སློབ་གྲྭ་ཆེན་མོ་ཟེར་དེ་དང་ཨ་ནི་ད་ལྟ་ང་ཚོ་བོད་ཀྱི་དགོན་སྡེ་ཁག་གི་ཨ་ནི་ཚན་རིག་དང་དེ་གཉིས་ཀྱི་ཕན་ཚུན་གྱི་ད་ཨེ་མོ་རི་གི་སློབ་གྲྭ་གི་སློབ་ཕྲུག་དེ་ཚོ་འདི་ཨ་ནི་ཡ་རྒྱ་གར་གྱི་དེ་བོད་པའི་གི་དགོན་པ་ནང་ལ་ཚུར་སླེབས། ཨ་ནི་སེམས་ཁམས་རིག་པའི་སྐོར་དེ་ལ་སྦྱངས། བོད་པའི་གི་དགེ་འདུན་པ་ལ་སོགས་པ་དེ་ཚོ་འདི་ཨེ་མོ་རི་ནས་ཕར་འགྲོ་ནས་ཨ་ནི་ཚན་རིག་སྐོར་ལ་སྦྱངས་ནས་ཨོ་དེ་འདྲའི་གི་ད་ལྟའི་གི་ལས་གཞི་ཅིག་འགྲོ་དང་འགྲོ་བཞིན་པ་རེད། ད་དེ་ནང་བཞིན་གྱི་ད་ནི་ང་ཚོ་མང་ཙམ་ཅིག་འཛམ་བུ་གླིང་གི་སློབ་གྲྭ་ཆེན་པོ་དེ་ཚོའི་ནང་ལོགས་ལ་དེ་འདྲའི་ཅིག་གནང་ཐུབ་པ་ཡིན་ན་ཨ་ནི་འགྲོ་བ་མིའི་དེ་ལ་ཨ་ནི་ཕན་པ་རྒྱ་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་པ་དེ་གསལ་པོ་འདྲ་བོ་ཅིག་ངས་མཐོང་གི་འདུག་ཟེར་ནས་ཨོ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ། ལགས་སོ། དགེ་བཤེས་ལགས་བཀའ་དྲིན་ཆེ། དྲི་བ་གསུམ་པ་སྙན་སྒྲོན་ཞུ་ཆོག་པ། བོད་དོན་གླེང་སྟེགས་ཁང་གི་སྐུ་མགྲོན་ཨང་དྲུག་པ་དགེ་བཤེས་ཚེ་རིང་ཆོས་འཕེལ་ལགས་མཆོག་ལ་གུས་འདུད་དང་བཅས་འཚམས་འདྲི་ཞུ། བཀའ་འདྲི་ཞུ་རྒྱུར། ནང་པའི་སེམས་ཁམས་རིག་པའི་ལྟ་གྲུབ་འདི་བཞིན་རང་རེ་བོད་མི་ནང་པ་སྤྱི་དང་ལྷག་པར་དུ་ངུར་སྨྲིག་དགེ་འདུན་རྣམས་ནས་ནང་པའི་ལྟ་གྲུབ་དང་ཚུལ་མཐུན་ཉམས་ལེན་དང་ལག་བསྟར་ཇི་ཙམ་གནང་ཐུབ་ཀྱི་ཡོད་མེད་བཀའ་ལན་ཞིག་ཡོང་བ་ཞུ། དྲི་བ་བཏང་གནང་མཁན་ང་ཚོའི་ཚོགས་གཞོན་མཐུ་སྟོབས་ལགས་ལ་ཞིག་བཀའ་དྲིན་ཆེ་ཞུ་ཡོད། ཨོ་ལགས་སོ། མཐུ་སྟོབས་ལགས་བཀའ་དྲིན་ཆེ། ཨ་ནི་ཁྱེད་ཀྱིས་ད་ནང་པའི་སེམས་ཁམས་རིག་པ་དེ་ནང་པ་སྤྱི་དང་ཡང་སྒོས་སེར་མོ་བའི་ནང་ལ་ཨ་ནི་ཉམས་ལེན་ཇི་ཙམ་གནང་ཐུབ་ཡོད་པ་ཨོ་དེ་འདྲ་ཅིག་གསུངས་ཡིན་ས་རེད། ད་སྤྱི་ཡོངས་ཀྱི་འཛམ་བུ་གླིང་གཞན་དག་དང་བསྡུར་བ་ཡིན་ན། ང་ཚོ་བོད་པ་དེ་ནང་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་ཉུང་བ་བཟོ་འདྲ་ཅིག་ཆགས་བསྡད་ཡ་ཅིག་རེད་བསྡད་ཡོད་རེད། དེ་ཡང་གཞན་དག་དང་བསྡུར་དགོས་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་བོད་པ་ནང་ལ་སེམས་ཁམས་དཀའ་ངལ་ཡོད་མཁན་དེ་འདྲས་ཡོད་རེད་དེ། འཛམ་བུ་གླིང་གཞན་དག་དང་བསྡུར་བཞག་པ་ཡིན་ན། ཨ་ནི་དཀའ་ངལ་ཉུང་བ་ཅིག་ཆགས་བསྡད་ཡོད་རེད་ཟེར་ཡ་དེ་གཅིག་རེད། ད་ལྷག་པར་དུ་ཨ་ནི་དགེ་འདུན་གྱི་སྡེ་སེར་མོ་བ་ཞིག་ནང་ལོགས་ལ་སེམས་ཁམས་ཀྱི་ད་ཁ་ཤས་ཁ་ཤས་ད་དཀའ་ངལ་ཡོད་མཁན་ཡོད་རེད་དེ། ཡང་གཞན་པ་དང་ཕར་བསྡུར་བཞག་པ་ཡིན་ན་རྦད་དེ་ཉུང་ཉུང་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཟེར་ཡ་དེ་འོ་དེ་རེད། ད་དམིགས་བསལ་དུ་ལྷག་པར་དུ་ད་ན་ནིང་ནས་བཟུང་སྟེ་ཨེ་མོ་རི་གི་སློབ་གྲྭ་གཙོ་བོ་བྱས་པའི་གི་ཨ་ནི་ཨ་རིའི་གཞུང་གི་ཨ་ནི་བོད་པའི་གི་དགོན་སྡེ་གི་ནང་ལོགས་ལ་ད་དེང་སང་དྲན་པ་ཞེ་པོ་ཉམས་འགྲོ་མཁན་དེ་འདྲའི་གི་ན་ཚ་སྡུག་ཅག་ཞེ་པོ་ཅིག་ནུབ་ཕྱོགས་ཀྱི་ནང་ལོགས་ལ་དཔེ་མང་པོ་ཅིག་སླེབས་ཀྱི་ཡོད་རེད། དེ་སོང་དུས་ད་ཨ་ནི་ཡོང་གི་ཨེ་འདུག་མི་འདུག་བོད་པའི་གི་རབ་བྱུང་གི་སྡེ་གི་ནང་ལོགས་ལ་ཨ་ནི་དགུང་ལོ་50་ཡར་ཕེབས་ཚར་མཁན་ཡན་ཆད་དེ་ཚོ་ལ་ཨ་ནི་ད་ལོ་ན་ནིང་དུ་བ་ལ་ད་ཞིབ་འཇུག་ཞེ་པོ་ཅིག་གནང་ཡོད་རེད། དེ་ཞིབ་འཇུག་གནང་ནས་ད་གྲུབ་དོན་དེ་ད་ཟླ་བ་ཁ་ཤས་སྔོན་དེ་ལ་བཏོན་འོང་དུས་ཙམ་པ་ལ་ནང་པའི་གི་དགོན་སྡེ་གི་ནང་ལོགས་ལ་དེ་ཁྱོན་ནས་ཧ་ལམ་ཁྱོན་ནས་མི་ན་ཚ་དེ་ཁྱོན་ནས་མི་འདུག་ཟེར་ལབ་ན་འགྲིག་ས་རེད་ཟེར་མཁན་དེ་འདྲའི་གི་ད་གྲུབ་དོན་གཏམ་བཟང་ཟེར་ན་མི་འགྲོ་དེ་འདྲའི་བཏོན་བསྡད་ཡོད་རེད། ད་དེ་སོགས་ལ་བལྟས་ན། ཨ་ནི་ང་ཚོ་བོད་པ་སྤྱི་དང་ཡང་སྒོས་ཨ་ནི་རབ་བྱུང་གི་སྡེ་གི་ནང་ལོགས་ལ་ཁོ་སེམས་ཁམས་རིག་པའི་སྐོར་ལ་སྦྱངས། ཨ་ནི་སེམས་ཁམས་རིག་པའི་སྐོར་གྱི་ད་སོ་སོ་གང་ཐུབ་ཅི་ཐུབ་ཀྱི་གང་ཉམས་ལེན་གནང་པ་དེ་ལ་བརྟེན་ནས་ཨ་ནི་གྲུབ་དོན་དེ་འདྲ་ཅིག་ཡོང་གི་ཡོད་ས་རེད་བསམ་པའི་གི་ང་རང་གི་ཚོར་སྣང་དེ་འདྲ་ཅིག་བྱུང་། དེ་འདྲ་ཡིན་དུས་ཙམ་པ་ལ་ད་གཙོ་བོ་ཅིག་ང་ཚོ་ནང་དོན་རིག་པ་དེའི་ནང་ནས་སེམས་ཁམས་རིག་པ་དེ་གསུམ་གྱི་སྐོར་དེ་ལ་ཨ་ནི་སྦྱོང་བརྡར་དང་པོ་སྔོན་ལ་སློབ་སྦྱོང་བྱས། ཨ་ནི་དེའི་སྒང་ལ་ཨ་ནི་སྤྱི་ཡོངས་ཀྱི་དེ་སོགས་ཀྱི་འགྲོ་སྟངས་ཅིག་ཤེས་འོང་དུས་ཙམ་པ་ལ་སྤྱི་ཡོངས་ཀྱི་སེམས་གུ་ཡངས་པོ་དང་ཨ་ནི་རྣམ་རྟོག་ཉུང་རུ་འགྲོ་ཡ། དེ་ནས་རེ་དོགས་ཟེར་དེ་ཉུང་རུ་འགྲོ་ཡ། དེ་འདྲ་ཡོང་བ་རེད། དེ་ཚོ་ཉུང་རུ་འགྲོ་བ་ཡིན་ན་རང་བཞིན་གྱིས་སེམས་དེ་ལྷོད་ལ་བབས་ཡོང་བ། ཨ་ནི་རྣམ་རྟོག་ཚ་བོ་དང་རེ་དོགས་ཇི་ཙམ་མང་བ་དེ་ཙམ་གྱིས་སེམས་ཁམས་འཁྲུག་འགྲོ་ཡ། འོ་དེ་འདྲ་ཅིག་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ངས་ཤིག་བལྟས་ན་ཨ་ནི་བོད་པའི་གི་རབ་བྱུང་ནང་ལོགས་ལ་ཨ་ནི་དེ་ཧ་ཅང་ནི་ཉུང་ཉུང་ཆགས་བསྡད་ཡོད་རེད་ཟེར་ཏེ། ད་དེ་ཨ་ནི་ག་ལབ་དགོས་རེད། སོ་སོའི་གི་སེམས་ཁམས་རིག་པའི་གི་ལྟ་གྲུབ་དེ་ཨ་ནི་གང་ལ་གང་འཚམ་ཅིག་ཉམས་ལེན་གནང་ནས་དེའི་ཐོག་ནས་ཡོང་གི་ཡོད་པ་དེ་གསལ་པོ་རེད་བསམ་ནས་ངས་དེ་འདྲ་ཅིག་ཚོར་གི་ཡོད། ལགས་སོ། འོ་ལགས་སོ། དགེ་བཤེས་ལགས་བཀའ་དྲིན་ཆེ། ཨ་ནི་དྲི་བ་བཞི་པ་དེ་སྙན་སྒྲོན་ཞུ་ཆོག་པ་ཞུ་གི་ཡོད། བོད་དོན་ལས་འགུལ་ཁང་གི་སྐུ་མགྲོན་ཨང་དྲུག་པ་དགེ་བཤེས་ཚེ་རིང་ཆོས་འཕེལ་ལགས་མཆོག་སྐུ་ཁམས་བཟང་། བོད་དོན་ལས་འགུལ་ཁང་འདིར་བྱོན་པ་ལས་དྲི་བ། མི་ཡི་སེམས་ཁམས་ནད་པ་དེ་འདྲ་ཐུག་ན་དེ་ལ་རོགས་པ་ག་འདྲ་བྱ་དགོས་སམ། ནང་གསེས་དྲི་བ་གཉིས་པ། སེམས་ཁམས་ནད་པ་མང་པོ་ཞིག་ལ་འཚོ་བའང་མི་འདུག་དེ་ལྟ་བུར་རོགས་པ་བྱ་ཐུབ་བམ། བཀྲ་ཤིས་བདེ་ལེགས་སླར་ཡང་ཞུ། ང་རང་ཚོ་དྲི་བ་བཏང་མཁན་དེ་ང་ཚོ་རྒྱུན་ལས་ཨ་ནི་བཙུན་མ་བདེ་ལེགས་དབྱངས་སྒྲོན་ལགས་རེད་ཅེས་བཀའ་དྲིན་ཆེ་ཞུ་ཡིན། འོ་ལགས་སོ། བདེ་ལེགས་དབྱངས་སྒྲོན་ལགས་བཀའ་དྲིན་ཆེ། འོ་ད་ཅིག་གསུངས་པ་ནང་བཞིན་རེད། སེམས་ཁམས་ཀྱི་དཀའ་ངལ་ཡོད་མཁན་གྱི་མི་དེ་ཚོ་ལ་ད་ང་ཚོ་ཐུག་ཡིན་ན་དེ་ཚོ་ལ་ད་རོགས་པ་བྱེད་དཔེ་དཀའ་ལས་ཁག་པོ་རེད། ང་རང་གི་ཉམས་མྱོང་མང་པོ་ཅིག་ཡོད། དེ་ཙམ་པ་ལ་ད་ང་ཚོ་དེ་ཚོ་གི་དང་པོ་ག་འདྲས་སེ་རོགས་པ་བྱེད་དགོས་ཟེར་ནས་ཁོ་རང་སེམས་ཁམས་དཀའ་ངལ་ཡོད་པ་དེ་ཁོ་རང་ལ་ཅིག་བཤད་བཅུག་ཁོ་རང་གི་ག་རེ་ཡོད་ནས་དེ་ང་ཚོ་ཡག་པོ་ཅིག་ཉན་པ་ཡིན་ན། ཉན་པ་ཙམ་གྱིས་ཁོ་ལ་ཡང་ཕན་ཐོགས་ཡོང་བསྡད་ཡག་གི་དེ་འདྲའི་རིགས་ཅིག་ཡོད་རེད། ད་འཚོ་བ་ཟེར་གང་ཡང་མེད་མཁན་དེ་ཚོ་གི་རིགས་དེ་ཏོག་ཙམ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ཁོ་རང་གི་དཀའ་ངལ་ག་རེ་ཡོད་ན་དེ་ཆ་ཚང་གིས་བཤད་བཅུག་ཨ་ནི་ང་ཚོ་ཡག་པོ་ཅིག་ཉན། ཨ་ནི་ཁོ་རང་གིས་དེ་ཡང་ཁྱེད་འགྲིག་གི་མ་རེད་གཉིས་རེད་ཟེར་དེ་འདྲའི་ལབ་ན་ཕར་དེ་ཡོང་གི་ཡོད་མ་རེད། འོ་ཁྱེད་རང་གིས་བཤད་པ་དེ་བདེན་པ་རེད་ཟེར། དང་པོ་ཁོ་ལ་ཕར་ཀྱི་དཀའ་ངལ་དེ་འདྲ་ཡོད་རེད། ཁྱོད་ལ་ཁག་མི་འདུག་ཟེར་དེ་འདྲའི་ཁ་ནས་ཁ་སྙན་པོ་ཅིག་བཤད་ཡ་དེ་གལ་ཆེན་པོ་རེད་ཟེར། འོ་དེ་འདྲ་ཞུ་ཡ་རེད། ཨ་ནི་དེའི་སྒང་ལ་དམིགས་བསལ་དུ་ཁོ་རང་ལ་དབྱིངས་འདྲ་བོ་དེ་ག་རེ་ཡོད་པ་དེ་ཚོ་སྐོར་དེ་ང་ཚོ་གིས་རྒྱུས་ལོན་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ཡོད་རེད། ཁོ་གི་དབྱིངས་འདྲ་བོ་ག་རེ་ཡོད་པ་རྒྱུས་ལོན་ཡོད་ན་དེ་གི་དངོས་གནས་ཀྱི་རོགས་པ་བྱེད་ང་ཚོ་བྱེད་ཡ་གི་བྱེད་པ་ཡིན་ན་ཁོ་རང་དབྱིངས་ག་རེ་ཡོད་ན་དེའི་ཕྱོགས་ལ་དང་པོ་ལས་ཀ་ཡིན་ན་རེད། ག་རེ་ཡིན་ན་དེ་བྱེད་བཅུག་དགོས་ཀྱི་ཡོད་རེད། དེ་ནས་གཙོ་བོ་ཅིག་སེམས་ཀྱི་དཀའ་ངལ་འཕྲད་མཁན་མང་པོ་ཅིག་ལ་ད་སྒོམ་བརྒྱབ་ནས་སྒོམ་སྒྲུབ་ཀྱི་ཐོག་ནས་ ཅིག་ཡོང་བསྡད་ཡ་ཅིག་རེད། སྒོམ་སྒྲུབ་དེ་ཡང་ཞེ་པོ་དེ་འདྲའི་ང་ཚོ་མཁྲེགས་པོ་ཞེ་པོ་སྒོམ་ཡ་དེ་འདྲའི་ཅིག་མ་རེད། དེང་སང་སེམས་ཁམས་ཀྱི་དཀའ་ངལ་ནུབ་ཕྱོགས་ནས་ཡོང་མཁན་མང་པོ་ཅིག་སེམས་ལ་དཀའ་ངལ་འཕྲད་འོང་དུས་ཨ་ནི་ནང་པའི་གི་དགོན་པ་ཁྱད་པར་དུ་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་དེ་འདྲའི་ནང་ལ་སྒོམ་རྒྱག་ས་འགྲོ་དགོས་རེད་ཟེར་ཡ་དེ་ད་ནུབ་ཕྱོགས་ནང་ལ་ཡོངས་གྲགས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ག་རེ་ཟེར་ན་ཁོང་ཚོ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་རེད། ང་རང་གིས་དེ་འདྲ་ཁ་ཤས་ཐུག་མྱོང་ཡོད། སྔོན་མ་ཨ་ནི་ཁོས་གི་སེམས་ཀྱི་དཀའ་ངལ་འཕྲད། ཨ་ནི་ཡང་དྲན་པ་རྦད་དེ་བརླག་སོང་ཟེར། ད་ཡིན་ན་དེ་ཨ་ནི་ཆོས་ཚོགས་འདི་ཚོ་ལ་སྒོམ་རྒྱག་འདི་འདྲའི་བྱས་ནས་ཨ་ནི་སེམས་ཁམས་དེ་ཡག་རུ་འགྲོ་སོང་ཟེར་ཡ་དེ་འདྲའི་གི་ངས་མང་པོ་ཅིག་ཐུག་མྱོང་ཡོད། བྱས་ཙང་དེ་འདྲའི་ཡིན་དུས་ཙམ་པ་ལ་དང་པོ་ད་ཐབས་ཤེས་ག་འདྲས་སེ་འདུག་ཡག་པོ་ཅིག་ལྟ་དགོས་ཡ་དེ་དང་པོ་གལ་ཆེན་པོ་ཡོད་རེད། ད་དེའི་ནང་ནས་དམིགས་བསལ་གྱི་སེམས་འཁྲུག་བསྡད་མཁན་ཞེ་པོ་ཅིག་ཡིན་ན་དེ་ལ་ཁ་ཐུག་ཁ་ཐུག་བཟོ་བཅོས་རྒྱག་ཁག་པོ་རེད། ག་ལེ་ག་ལེ་བྱེད་ཡ་གི་འབད་བརྩོན་བྱེད་ཡ་ཡོད་རེད། ཁོ་ལ་དབྱིངས་ག་རེ་འདུག་ད་མང་པོ་ཅིག་ལ་དཔེར་ན་ང་ཚོ་གི་ནང་པའི་གི་གཞུང་གི་གཞུང་ཟེར་གི་མ་རེད། དེ་ནས་གི་དབྱངས་ཆོས་དབྱངས་ཟེར་ལེ་གི་རེད་བ། ང་ཚོ་ཨ་ནི་འདོན་པ་འདོན་ནས་དེ་གི་དབྱངས་དཔེ་སྙིང་རྗེ་མོ་དེ་འདྲ་ཡོད་རེད་བ། ཨོ་དེ་འདྲའི་གི་དབྱངས་དེ་འདྲའི་དེ་ཁོ་གི་ལ་བཏང་སྟེ་དེ་ས་ལ་དེ་ནི་དབྱངས་ཀྱི་སྒྲ་དེ་ལ་སྐྱིད་པོ་འདྲ་བོ་བལྟས་ནས་སྒོམ་བྱེད་བཅུག་ཡ། ཨ་ནི་ད་དེ་མ་ཡིན་པ་དེ་འདྲ་གི་ཨ་ནི་ཁ་ཐུག་ཁ་ཐུག་གི་ང་ཚོ་ད་སྒོམ་གྱི་དང་དམིགས་བསལ་ཅིག་རེད། དེང་དུས་ཁྱབ་བརྡལ་ཅན་གྱི་དྲན་པ་ཉེར་བཞག་གི་སྒོམ་ཟེར་མཁན་ཅིག་ད་དེ་ག་རེ་ཟེར་བ་ན་སྔོན་མ་ཡང་བསམ་མནོ་གང་ཡང་མ་བཏང་། རྗེས་མ་ཡང་བསམ་མནོ་གང་ཡང་མ་བཏང་། ཨ་ནི་ད་ལྟ་བ་དེ་ག་རང་གི་སྒྲ་འདྲ་བོ་ཅིག་དང་དེ་ག་ནང་བཞིན་གྱི་སོ་སོ་གི་དབུགས་ཕར་བཏང་ཚུར་ལེན་ཟེར་འདྲ་བོ་དེ་འདྲའི་ལ་དེ་ནི་ཨ་ནི་སྒོམ་འདྲ་བོ་དེ་ཚོ་ཏོག་ཙམ་བྱེད་བཅུག་ཡ། དེ་འདྲའི་གི་སྒོ་ནས་ཨ་ནི་སེམས་ཁམས་འདི་ག་ལེ་ག་ལེ་ཨ་ནི་ཡར་རྒྱས་བཏང་ཐུབ་ཡ་གི་རེ་བ་དེ་འདྲའི་ཅིག་ཡོད་རེད་ཟེར་ཡ་དེ་དེ་ཅིག་ཞུ་ཡ་ཡིན། ད་ཞེ་པོ་དེ་འདྲའི་སྡུག་ཅག་རེད་ཚར་མཁན་འཚོ་བ་ཟེར་ནས་མེད་མཁན་དེ་ཚོ་ལ་ད་ནི་ཧ་ཅང་ནས་དཀའ་ལས་ཁག་པོ་འདྲ་ཅིག་ཡོད་རེད། ད་ཡིན་ན་ཡང་དང་པོ་ཁོ་ལ་ཁོའི་གི་སེམས་ཁམས་དེ་འཁྲུག་ཡ་དེ་རྐྱེན་དེ་ག་ནས་ཆགས་ཤག་དེ་འདྲའི་འཁྲུག་དགོས་པའི་གི་རྒྱུ་འདྲ་བོ་ག་རེ་རེད་ཤག་དེ་ང་ཚོ་རྩད་གཅོད་བྱས་ནས་དེའི་ཐོག་ནས་ཨ་ནི་སེམས་ཁམས་དེ་བཅོས་ཐུབ་ཡ་གི་ཨ་ནི་འབད་བརྩོན་བྱས་ན་ཏོག་ཙམ་ཡག་པོ་མི་འགྲོ་བ་འདྲ་བོ་ཅིག་ཨོ་ངས་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ། དགེ་བཤེས་ལགས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ཨ་ནི་དྲི་བ་ལྔ་པ་སྙན་སྒྲོན་ཞུ་ཆོག་པ་ཞུ་གི་ཡོད། དྲི་བ་ལྔ་པ། བོད་དོན་གླེང་སྟེགས་ཁང་སྐབས་12པའི་སྐུ་མགྲོན་དྲུག་པ་དགེ་བཤེས་ཚེ་རིང་ཆོས་འཕེལ་ལགས་མཆོག་ལ་དགའ་བསུའི་འཚམས་འདྲི་ཞུ་བ་དང་བཀའ་འདྲི་ཞུ་རྒྱུར། ལས་དང་པོ་བ་ཞིག་ལ་ནང་པའི་སེམས་ཁམས་རིག་པའི་ལྟ་གྲུབ་དེ་ཐོག་མར་གཞི་ག་འདྲ་ཞིག་ལ་ངོས་འཛིན་ཞུ་དགོས་སམ། ནང་གསེས་དྲི་བ་གཉིས་པ། སྤྱིར་སེམས་ཁམས་རིག་པ་ལ་ཆོས་ལུགས་ཀྱི་ཁྱད་པར་ཡོད་དང་མེད་གསལ་བཤད་གནང་རོགས། ནང་གསེས་དྲི་བ་གསུམ་པ། སེམས་ཁམས་རིག་པའི་ལྟ་གྲུབ་ལ་བརྟེན་ནས་འཛམ་གླིང་མི་མང་ལ་ལེགས་སྐྱེས་གང་ཕུལ་ཐུབ་ཡོད་དམ། ཨ་ནི་དྲི་བ་བཏང་མཁན་དེ་ང་རང་ཚོའི་ཚོགས་གཙོ་ངའི་གངས་ལྗོངས་ལ་མཆོག་ལ་རེད་ཤག་གུས་འདུད་བྱས། ལགས་སོ་བཀའ་དྲིན་ཆེ། ཨོ་ལགས་སོ། ཚོགས་གཙོ་ང་ཡི་གངས་ལྗོངས་ལགས་ཐུགས་རྗེ་ཆེ། ཨ་ནི་ཁྱེད་ཀྱི་དྲི་བ་དང་པོ་དེ། ད་ལས་དང་པོ་བའི་གི་ཨ་ནི་སེམས་ཁམས་རིག་པའི་གི་ལྟ་གྲུབ་ཐོག་མ་གཞི་ག་འདྲ་ཅིག་ལ་ངོས་འཛིན་ཞུ་དགོས་རེད་གསུངས་ཡིན་ས་རེད། དེ་ཡིན་དུས་ཙམ་པ་ལ་ད་ད་གིན་གོང་དུ་ངས་ཞུས་བཞིན་ཡོད། ཨ་ནི་དང་པོ་ལས་དང་པོ་བ་ཟེར་ད་ང་ཚོ་དེ་ཚོ་གི་དང་པོ་ཐོག་མ་དེ་ལ་སེམས་དང་སེམས་བྱུང་གི་རྣམ་གཞག་དེ་སློབ་སྦྱོང་ཡག་པོ་ཅིག་བྱེད་དགོས་པ་དེ་ད་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་གཞི་འཛིན་ས་གཙོ་བོ་གཅིག་དེ་རེད། སེམས་དང་སེམས་བྱུང་སྐོར་ལ་ཡང་དང་པོ་སློབ་སྦྱོང་བྱེད། དེ་ཚོ་གི་ངོ་བོ། བྱེད་ལས། ཨ་ནི་དབྱེ་བ། དེ་ཚོ་འདི་ཡག་པོ་ཅིག་དང་པོ་སློབ་སྦྱོང་བྱེད། ད་དེའི་སྒང་ལ་དེ་ཚོ་དེ་ང་ཚོ་ག་ལེ་དེ་ཡང་ནས་ཡང་དུ་གི་ཨ་ནི་ངོས་ཟིན་ཡོད་དུ་ད། ཨོ་དེ་འདྲའི་བྱས་པ་ཡིན་ན་ང་ཚོ་ལས་དང་པོ་བ་ཟེར་ན་མི་འདུག་ག་ལེ་ག་ལེ་ཨ་ནི་སེམས་དང་སེམས་བྱུང་དེ་ཚོ་གི་ངོ་འཕྲོད་ནས་སྡུག་པ་ཤོར་དང་ཡག་ཤོར་ག་རེ་ཡིན་པ་དེ་ཚོ་གི་དབྱེ་བ་དེ་ཤེས། དེ་ལ་བརྟེན་ནས་སེམས་བྱུང་སྡུག་པ་དེ་ཚོ་མངོན་དུ་བྱུང་དུས། ཤུགས་ཆུང་རུ་བཏང་དུ་ལྟ་ཡ་དང་། ཡག་པ་དེ་ཚོ་འདི་ཤུགས་ཆེ་རུ་བཏང་དུ་ལྟ་ཡ། དེ་འདྲའི་བྱས་ནས་ད་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་ཡ་དེ་ད་དེ་རེད། ད་གཉིས་པ་དེ་སྤྱིར་བཏང་གི་སེམས་ཁམས་རིག་པ་དེ་ཆོས་ལུགས་ཀྱི་ཁྱད་པར་ཡོད་ཟེར། ད་ཆོས་ལུགས་སྤྱིར་བཏང་ང་ཚོ་འཛམ་བུ་གླིང་དེའི་ནང་ལ་ཡེ་ཤུ་ཆོས་ལུགས། ཁ་ཆེ་ཆོས་ལུགས། ཧིན་དུ་ཆོས་ལུགས། ནང་པའི་ཆོས་ལུགས་ལ་སོགས་པ་དེ་འདྲའི་གསུང་གི་ཡོད་ན་ནི། སྤྱིར་བཏང་ངས་གོང་དུ་ཞུས་པ་གི་སེམས་དང་སེམས་བྱུང་གི་རྣམ་གཞག་ཟེར་ཡ་དེ་ད་ཆོས་ལུགས་སུ་འདྲ་གཅིག་གི་ཡིན་ན་ཡང་ དེའི་སྐོར་ལ་སློབ་སྦྱོང་བྱེད་དགོས་ཡ། དེའི་སྐོར་ལ་སྦྱོང་བརྡར་བྱེད་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཆོས་ལུགས་ཞེན་ཁོག་ཆེན་པོ་ཡོད་མཁན་དེ་ཚོ་ཡིན་པ་ཡིན་ན་ད་དེ་ནང་པའི་གཞུང་ནས་སླེབས་པ་ཡིན་སོང་ཙང་ཨ་ནི་ཁོ་ཁས་མི་ལེན་མཁན་དེ་ཚོ་སྐོར་ལ་སྦྱོང་བརྡར་མི་སྤྲད་མཁན་དེ་འདྲ་ཡོང་སྲིད་པ་ཅིག་རེད་བ། དེ་འདྲ་ཅིག་རེད་དེ་ཡོད་རེད་བ། ད་སྤྱིར་བཏང་བྱས་ཡོད་ན་ངས་ཤེས་ཀྱི་དེ་ལ་ཕྱི་རྒྱལ་འགྲོ་བ་དེ་འདྲ་མང་པོ་ཅིག་ཐུག་ཡོད་རེད། ཁོང་ཚོ་ཕ་མེས་ནས་ཡེ་ཤུ་འགྲོ་བ་དེ་འདྲ་ཆགས་བསྡད་མཁན་འོ་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཁོ་ཚོ་གི་སེམས་སེམས་བྱུང་གི་སྐོར་དེ་ལ་ཨ་ནི་འགྲེལ་བཤད་ལོ་ཅིག་བརྒྱབ། དེ་ཚོ་སྐོར་ལ་ཅིག་བཤད་དུས་ཙམ་པ་ལ་ཁོ་ཚོ་གི་དཔེ་བློ་ལ་འཇུག་པོ་ཨ་ནི་ཁོ་ཚོ་གི་ཁས་ལེན་ཐུབ་ཡ་བདེ་པོ་ཞེ་པོ་ཅིག་དེ་འདྲའི་འདྲ་བོ་ཅིག་ཡོང་གི་ཡོད་པ་དེ་ང་ལ་ཡང་ཚོར་སྣང་ཡོང་གི་འདུག་ཁོ་ཚོའི་སྦྱོང་བརྡར་སྤྲད་མཁན་དེ་འདྲའི་སེམས་སེམས་བྱུང་སྐོར་ལ་ཤོད་མཁན་དཔེ་མང་པོ་ཅིག་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་ད་ཆོས་ལུགས་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ང་ཚོའི་སེམས་སེམས་བྱུང་གི་ནང་པའི་སེམས་ཁམས་རིག་པ་སྐོར་དེ་ནི་སྦྱངས་པ་ཡིན་ན་ཨ་ནི་དགེ་མཚན་ཞེ་པོ་ཡོད་པ་དེ་དངོས་གནས་བྱས་ན་ཁས་ལེན་ཐུབ་ཡ་དེ་ཆོས་ཟེར་ནས་དམིགས་བསལ་མ་རེད། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡ་གི་དེང་སང་མང་པོ་གསུངས་དང་དེ་གཙོ་བོ་གཅིག་དེ་རེད། ང་ཚོ་སེམས་སེམས་བྱུང་གི་སྐོར་རྣམ་གཞག་དེ་རེད། དེ་ཆོས་ལུགས་ལ་དམིགས་བསལ་ཆོས་ཟེར་ནི་མ་རེད། ཨ་ནི་དེ་དུས་ཙམ་པ་དེ་ཚན་རིག་འདྲ་བོ་ཅིག་རེད། ཚན་རིག་དེ་ཆོས་ལུགས་སུ་འདྲ་ཅིག་ཡིན་པ་ཡིན་ན་ཆོས་ཁས་ལེན་དང་མི་ལེན་ཚང་མ་ལོག་གིས་ཁས་ལེན་མཁན་ཅིག་ཆགས་བསྡད་ཡོད་རེད་བ། དེང་སང་གི་འཛམ་བུ་གླིང་ནང་ལོགས་ལ་དེ་ནང་བཞིན་གྱི་ཨ་ནི་སེམས་སེམས་བྱུང་གི་སྐོར་དེ་ཚན་རིག་འདྲ་བོ་ཅིག་རེད། དེ་འདྲ་ཡིན་ཙམ་པ་དེ་ཆོས་ལུགས་ཀྱི་དབྱེ་བ་ཟེར་ནས་ཡོད་མ་རེད། འོ་དེ་འདྲ་ཅིག་རེད། ད་དེའི་སྒང་ལ་ཨ་ནི་ནང་པའི་སེམས་ཁམས་རིག་པ་དེ་གིས་དེང་སང་འཛམ་བུ་གླིང་གི་སྤྱི་ལ་ད་ཕན་ཐོགས་ཆེན་པོ་ད་གང་ལ་གང་འཚམ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དཔེར་ན་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཨ་ནི་བོད་པའི་གི་ཆོས་ཚོགས་དགོན་པ་ཧ་ཅང་མང་པོ་ཡོད་རེད། ཨ་ནི་བླ་མ་དགེ་བཤེས་ལ་སོགས་པའི་དེ་འདྲའི་གི་མང་པོ་ཞེ་པོ་ཅིག་ནུབ་ཕྱོགས་ཁག་ལ་བཞུགས་ཏེ་ཡོད་རེད། དེ་སོང་གི་ཨ་ནི་ནུབ་ཕྱོགས་མི་མང་མང་པོ་ཞེ་པོ་ཅིག་ལ་སེམས་ཁམས་ལ་ཨ་ནི་ཕན་པ་ཞེ་པོ་ཅིག་སྒྲུབ་ཀྱི་ཡོད་རེད། མིག་མཐོང་ལག་ཟིན་རེད། ཁོ་རང་སོང་གི་སྤྱི་ཚོགས་ཀྱི་ནང་ལོགས་ལ་སེམས་ཏོག་ཙམ་འཁྲུག་དཀའ་ངལ་དེ་འདྲ་འཕྲད་འོང་དུས་ཙམ་པ་ལ་འོ་ད་ཁྱེད་རང་ཨ་ནི་ཆོས་ཚོགས་བོད་པའི་གི་ཆོས་ཚོགས་ཨ་ནི་དགོན་པ་དེ་ལ་འགྲོ་དགོས་རེད། སྒོམ་རྒྱག་དགོས་རེད་ཟེར་ཏེ་ཁོ་རང་སོང་གི་ཡོངས་གྲགས་ཆགས་བསྡད་ཡོད་རེད། དེ་འདྲའི་ཡོངས་གྲགས་ཆགས་བསྡད་ཡོད་ང་རང་གིས་ཡང་མང་པོ་ཅིག་མཐོང་སོང་ཐོས་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་ནང་པའི་སེམས་ཁམས་རིག་པ་དམིགས་བསལ་དུ་བོད་བརྒྱུད་ནང་བསྟན་སེམས་ཁམས་རིག་པ་དེ་གིས་འཛམ་བུ་གླིང་སྤྱི་ལ་ཨ་ནི་ང་ཚོ་ཞལ་འདེབས་ཟེར་ན་མི་འདུག་ཞལ་འདེབས་གང་ལ་གང་འཚམ་ཅིག་ཞུས་ཡོད་རེད་ཟེར་ཏེ་འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་དེ་འདྲ་ཅིག་མིན་འགྲོ། ལགས་སོ།